ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཐོན་བཞིན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་དེ་སྔོན་ར་ཤི་ཡ་གི་དམག་དཔོན་ཆེན་པོ་ཅིག་ལྐོག་གསོད་གཏོང་རྒྱུ་གི་དེ་འདྲ་གི་དོན་རྐྱེན་བྱུང་མ་སོང་། དེ་ཡིན་ཙམ་པ་ད་དེའི་ལྐོག་གསོད་གཏོང་མཁན་གྱི་དོན་རྐྱེན་བྱུང་བའི་སྐབས་དེ་གི་ད་མི་ལྐོག་གསོད་གཏོང་མཁན་གཙོ་བོ་འདྲ་ཟེར་གྱི་རེད་པ། གང་ལྟར་དེ་འཛིན་བཟུང་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་9ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་དེ་སྔོན་ར་ཤི་ཡ་གི་ཧ་ཅང་གལ་ཆེ་བའི་གི་དམག་དཔོན་ཅིག་ལ་ལྐོག་གསོད་ཀྱི་དོན་རྐྱེན་བྱུང་བའི་དེ་འདྲ་གི་གནས་ཚུལ་རེད། བཤད་སྲོལ་བྱས་པ་ཡིན་ན་མེ་མདའ་ཐེངས་ཁ་ཤས་ཀྱིས་བརྒྱབ་ནས། ཨ་ནི་ཁོ་རང་ཛ་དྲག་གི་ཐོག་ནས་སྨན་ཁང་ནང་ལོགས་ལ་སྐྱེལ་དགོས་ཐུག་ནས་ད་ལྟ་སྨན་ཁང་ནང་ལ་ཡོད་པ་ཟེར་གྱི་རེད། སྨན་བཅོས་ཚབས་ཆེན་ཕོག་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཕྱི་ཟླ་2པའི་གི་ཚེས་པ་6ཕལ་ཆེར་དེ་འདྲ་ཡིན་བསམ་ཞིག་དེ་སྐབས་སུ་བྱུང་བ་རེད། དེ་ཡིན་ཙམ་པ་ད་དེ་གི་རྗེས་ལ་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་དེ་དང་འབྲེལ་བའི་གི་རྩད་གཅོད་ནན་པོ་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁྱོན་བསྡོམས་པའི་གི་མི་གསུམ་ཙམ་ཅིག་ད་རེས་ཀྱི་ལྐོག་གསོད་དོན་རྐྱེན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཧ་གོ་ཡོད་པ་དང་མཉམ་དུ་ཨ་ནི་མེ་མདའ་ཐད་ཀར་བརྒྱབ་མཁན་གྱི་མི་དེ་འཛིན་བཟུང་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ར་ཤི་ཡ་གི་ཁོ་རང་ཚོ་གི་དམག་དཔུང་FSBལབ་ཀྱི་འདུག་བ། འདིའི་གི་ནི་སྣེ་ཁྲིད་པའི་ཐོག་ནས་ད་རེས་ཀྱི་ལས་ཀ་འདི་ནི་ཞིབ་འཇུག་དང་ཨ་ནི་ཀྱི་མི་དེར་འཛིན་བཟུང་བྱེད་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་གཙོ་བོ་དེ་ཁོང་ཚོ་བྱས་དེ་དང་མཉམ་དུ་ལས་ཨ་ནི་གཞན་པ་མང་པོ་ཨ་ནི་ཀྱི་མཉམ་འབྲེལ་བྱེད་མཁན་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་རེད་འདུག་དེ་ཡིན་དུས་ཙམ་པ་མི་གསུམ་ཨ་ནི་ར་སྤྲོད་བྱུང་ཡོད་པ་ཟེར་གྱི་རེད་པ། ད་ལྟ་ལྐོག་གསོད་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ད་ཁ་ཤས་ཀྱི་ཡིན་ན་ཀྱི་རྒྱབ་སྐྱོར་བྱེད་རྒྱུ་ཨ་ནི་ཀྱི་མཐུན་སྦྱོར་བཞག་རྒྱུ་ཟེར་གྱི་རེད། གང་ལྟར་དེ་འདྲ་རེད་ནི་ལབ་ནི། དེ་ཡིན་ཙམ་པ་གཅིག་འདྲ་དེ་ཡིན་ན་དེ་གི་མིང་ལ་ཝིག་ཊོར་ཝེ་ཟིན་ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་འདི་འདྲ་ཡིན་ན་ད་ལྟ་ར་ཤི་ཡ་ནང་ལོགས་རང་ལ་ཨ་ནི་སྐབས་དེ་དུས་དོན་རྐྱེན་བྱུང་སྐབས་སུ་འཛིན་བཟུང་བྱས་ནས་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གཞན་པ་གཅིག་འདྲ་ཡིན་ན་ཛ་ནི་ད་ས་ར་བྷི་རི་ཏི་སི་ཁ་ཡ་འདྲ་ཟེར་ཡ་གི་དེ་འདྲ་གཅིག་འདུག་དེ་འདྲ་ཡིན་ན་གནད་དོན་དེ་འདྲ་གི་བྱུང་རྗེས་ལ་ཡུ་ཁུ་རེན་ནང་ཐད་ཀར་བྲོས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཆགས་བསྡད་ཤག་ད་དེ་དང་མཉམ་དུ་མཐའ་མ་དེ་འདྲ་ཡིན་ན་ཨ་ནི་ད་ད་ལྟ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་UAEལབ་ཡ་ཅིག་ཡོད་རེད་བ། འདིའི་ནང་ལོགས་ནས་ཨ་ནི་ད་ལྟ་ཁོ་རང་ཚོ་རྒྱལ་ཁབ་ཀྱི་འཛིན་བཟུང་ཕི་ནང་བྱས་ནས་ཨ་ནི་ར་ཤི་ཡ་དང་མཉམ་དུ་ཕར་ཚུར་འབྲེལ་མོལ་བྱས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ར་ཤི་ཡ་གི་དམག་དཔུང་ལ་ཚུར་རྩིས་སྤྲོད་བྱས་ཡོད་པ་ཟེར་གྱི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་གོང་དེ་གཉིས་འདྲ་ཡིན་ན་ཨ་ནི་ཐད་ཀར་ད་རེས་མེ་མདའ་རྒྱག་མཁན་ནང་ལོགས་མེད་པ་ཡིན་པ་ཡིན་ན་ད་དེའི་གི་རྒྱབ་ལོགས་ལ་རོགས་སྐྱོར་བྱེད་མཁན་དང་དེ་འདྲ་གི་འབྲེལ་བ་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཕལ་ཆེར་གཅིག་དེ་བུ་གཅིག་གཅིག་བུ་མོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་གཞན་པ་མཐའ་མ་ད་ལྟ་UAEལབ་ཡ་འདི་ནང་ལོགས་འཛིན་བཟུང་བྱས་པའི་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་མེ་མདའ་རྒྱག་མཁན་དེ་ཡིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ནི་ཁོ་རང་ད་ལྟ་UAEནང་ལོགས་ནས་ཨ་ནི་ར་ཤི་ཡ་ནང་ལོགས་ལ་ཚུར་ད་ག་རེ་ལབ་དགོས་རེད། བཙན་ཁྲིད་བྱས་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ད་རེས་ཀྱི་མེ་མདའ་རྒྱབ་མཁན་གྱི་མི་དེ་གཙོ་བོ་སུ་རེད་ཟེར་ཙམ་པ་ད་ལྟ་ཨ་ནི་ར་ཤི་ཡ་གི་གནས་ཚུལ་སྤེལ་བ་དང་བརྙན་ཐུང་དང་ད་དེ་ཚོ་ཚང་མ་མང་པོ་མཐོང་རྒྱུ་ཡོད་པ་འདྲ་ཅིག་གི་ཐོག་ནས་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན་ད་མི་དེ་གི་མིང་ལ་ལིའུ་བོ་མི་ཡ་ཀོ་བ་ལབ་ནས་དེ་འདྲ་ཅིག་ལབ་འདུག་ཨ་ནི་ལོ་64ཡིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཨ་ནི་ཁོ་འདྲ་ཡིན་ན་ཁོ་རང་གི་ད་རེས་ཀྱི་དྲི་རྩད་དང་འབྲེལ་བའི་ཐོག་ནས་ཁོ་རང་གི་རང་གི་སྐད་ཆ་བཤད་འཇོག་ལྟ་བ་ཡིན་ན་ཨ་ནི་ཁོ་རང་གི་བཤད་རྒྱུ་དེ་2025ཕྱི་ཟླ་8པ་ནང་ལོགས་ལ་ཨ་ནི་ཁོ་རང་ཡུ་ཁུ་རེན་གྱི་དམག་དཔུང་ད་གཙོ་བོ་ཅིག་ཡོད་དེ་ཡ་དེ་ཕལ་ཆེར་USBདེ་འདྲ་ཅིག་ཡིན་བསམ་ཤག Special Service ལབ་ཡ་ད་ལྟ་ཡུ་ཁུ་རེན་གྱི་དམག་དཔུང་ཡོད་རེད་བ། དེ་ཚོ་གི་ཨ་ནི་ཅིག་དམག་ཁོངས་ལ་ཞུགས་ཡོད་པའི་གི་དེ་འདྲ་གི་བསྡུ་རུབ་དམག་མི་ནང་ལ་ཞུགས་རྒྱུ་བསྡུ་རུབ་བྱས་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེའི་རྗེས་ལ་2025གི་ཨ་ནི་ཟླ་བ་12ཀྱི་མཇུག་ལ་ཨ་ནི་ཁོ་རང་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་སྐབས་སུ་ཡིན་ན་གཙོ་བོ་དེ་ཨ་ནི་ཁོ་རང་གི་ད་གསང་བའི་གི་ཐོག་ནས་ད་ར་ཤི་ཡ་གི་མི་སྣ་གལ་ཆེན་དེ་འདྲ་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་ཐོག་ནས་ཟེར་གྱི་རེད་བ། ལས་ཀ་གཙོ་བོ་དེ་དེ་ཡིན་པའི་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་དེ་དང་མཉམ་དུ་ལས་ཨ་ནི་ཁོ་རང་ཡིན་ན་ད་ཡུ་ཁུ་རེན་གྱི་དམིགས་བསལ་གྱི་དམག་དཔུང་འདིའི་གི་བཏང་བའི་གི་འོག་ནས་ཨ་ནི་གི་མི་གཅིག་ཡིན་པ། དེ་ཡིན་ཙམ་པ་ཁོ་ཕི་ནང་འགྲོ་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་ད་དམག་དཔོན་དེ་ཚོ་ལྐོག་གསོད་གཏོང་རྒྱུ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་ལས་ཀ་དེ་གཙོ་བོ་གཅིག་ཆགས་བསྡད་པའི་གི་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་2025གི་ལོ་མཇུག་ལ་ད་ཆི་ཟེར་གི་རོགས་ཀྱིས་ར་ཤི་ཡ་ནང་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདི་ཡིན་པ་ཡིན་ན། ད་དེ་ག་འདྲ་ཟེར་ནས་སླེབས་རེད། ག་འདྲ་ཟེར་ནས་ཐར་རེད་ཟེར་དུས་ཙམ་པ་ཁོ་ཡོང་དུས་ནས་ཨ་ནི་སྤྱིར་བཏང་གི་མི་དཀྱུས་མ་བཟོ་ལྟ་འདྲ་ཅིག་མ་གཏོགས་གཞན་པ་ཨ་ནི་ཀྱི་གནས་ཚུལ་ཧ་གོ་མ་ཐུབ་པའི་གི་ཐོག་ནས་ཨ་ནི་ཕི་ནང་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རེད་དེ་ཤག་ གཞན་པ་ཅི་འདྲ་ཡིན་ན་ཕ་ནང་ཁོ་རང་ད་དེ་འདྲ་གི་ལས་ཀ་ཅིག་བསྐུབས་ནས་སླེབས་འོང་དུས་ཨ་ནི་ཁོ་རང་ལ་ཡུ་ཁུ་རེན་གི་ཡིན་ན་ཟླ་བ་རེ་རེ་ལ་ཨ་རི་གི་སྒོར་མོ་ཐོག་ནས་བཤད་པ་ཡིན་ན་སྒོར་མོ་2000་2000་གླ་ཆ་སྤྲད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ད་རེས་ཀྱི་མི་ད་དམག་དཔོན་ཆེན་པོ་དེ་འདྲ་ཅིག་ཁོ་རང་ལྐོག་གསོད་གཏོང་ཐུབ་ཤེས་ལས་མི་རེད། ཡིན་པའི་དེ་མཐའ་མ་དེ་ལ་ད་ཅི་ཟེར་གི་རེད། རྨས་སྐྱོན་ཚབས་ཆེན་ཕོག་པ་ཅིག་རེད་མ་གཏོགས་བསད་ཐུབ་མེད་པའི་གི་གནས་ཚུལ་རེད། ད་དེ་འདྲ་ཡིན་ན་གཙོ་བོ་མེ་མདའ་རྒྱག་རྒྱུ་དེ་ཨ་ནི་ཁོ་རང་ཚོ་གི་སྔོན་མ་ནས་དམག་དཔོན་ཡོད་ས་གི་ས་ཆ་འདི་ཉེ་འགྲམ་ལ་མེ་མདའ་སྐད་མེད་མཁན་དེ་འདྲ་བཞག་ནས། ཨ་ནི་ད་རེས་ཀྱི་མེ་མདའ་རྒྱག་རྒྱུ་དེ་འདྲ་ཡིན་ན་མེ་མདའ་སྐད་མེད་མཁན་དེ་འདྲ་བརྒྱབ་ཡོད་པ་ཟེར་ནས་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་དེ་ད་རེས་ཀྱི་དམག་དཔོན་ཆེན་པོ་འདི་བསད་ཐུབ་པ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ཡིན་ན་ཁོ་ལ་ཨ་ནི་ཀྱི་ཨ་རི་གི་སྒོར་མོ་སྟོང་ཕྲག་30་ཐམ་པ་སྤྲད་རྒྱུ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ཁོ་གི་མེ་མདའ་བརྒྱབ་ཚར་དུས་ཨ་ནི་ད་བསད་ཡོད་མེད་དེ་ཁོ་ཞེ་དྲག་ཧ་གོ་ལེ་མ་རེད་པ། ད་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་དམག་དཔོན་དེ་ཤི་མེད་པ། རྨས་སྐྱོན་ཚབས་ཆེན་ཕོག་ཡོད་པའི་གི་དེ་འདྲ་གི་སྨན་ཁང་ནང་ལ་ཡོད་ཚུལ་བཤད་བསྡད་མི་འདུག་ཡིན་མིན་ད་གནས་ཚུལ་ངོ་མ་ཆེ་བ་ཡིན་ཁོ་རང་ཚོ་གྲོངས་ཚར་བ་ཡིན་ན་ཀྱང་ཡང་གནས་ཚུལ་བཤད་རྒྱུ་དེ་གསང་བ་བྱེད་དགོས་ཀྱི་རྒྱུ་མཚན་གྱི་ཐོག་ནས་བཤད་མི་སྲིད་པ་རེད་པ། ད་དེ་ཧ་གོ་ལེ་མ་རེད། ཡིན་པ་ཡིན་ན་ཁོང་ཚོ་བཤད་བསྡད་རྒྱུ་དེ་དེ་འདྲ་ཅིག་རེད་འདུག་སྨན་ཁང་ནང་ལ་རྨས་སྐྱོན་ཚབས་ཆེན་ཕོག་པའི་ཐོག་ནས་སྨན་ཁང་ནང་ཡོད་ཚུལ། ད་ཁོ་མེ་མདའ་དེ་འདྲ་བརྒྱབ་ཚར་དུས་ནི་ཁོ་རང་ད་ཕར་བྲོས་ནས་བྲོས་འོང་དུས་དང་པོ་དེ་ད་ལྟ་གི་ཅི་ཟེར་གི་རེད། ཁོ་ཀྱི་UAE་ལོ་ཡ་དེ་ནང་ལོགས་བྲོས། ད་དེ་ནི་ཕར་རོ་མེ་ནི་ཡ་ནི་ཨ་ནི་ཡུ་ཁུ་རེན་ནང་ལ་ཕར་བྲོས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནི་ད་སྟབས་མ་ལེགས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་UAE་དང་ཨ་ནི་ར་ཤི་ཡ་གཉིས་ཕར་ཚུར་འབྲེལ་བ་བྱས་པའི་གི་ཐོག་ནས་ཨ་ནི་ཕར་ནས་ཁོ་ཐར་མ་ཐུབ་པ་འཛིན་བཟུང་ཕ་ནང་བཀག་ཉར་བྱས་ནས་དེ་ནི་ར་ཤི་ཡ་ལ་ཚུར་སྤྲད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཁོ་འཛིན་བཟུང་བྱས་ནས་ད་ཁོ་རང་ཚོ་གི་མཐའ་མའི་གི་ཐག་གཅོད་དེ་གནད་དོན་དམིགས་བསལ་གྱི་གསལ་པོ་འདྲ་ཅིག་མི་འདུག་སྟེ། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་ཅིག་བྱས་ན་ད་ཅི་ཟེར་གི་རེད། སྲོག་ཐོག་གི་དེ་འདྲ་ལ་འགྲོ་སྲིད་པའི་གི་ཉེན་ཁ་ཆེན་པོ་ཡོད་ཚུལ་གི་ནག་ཉེས་ཉེས་ཅན་ཅན་ཅིག་ཡིན་པའི་གི་རྒྱུ་མཚན་ནས་དེ་འདྲ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་གི་ཡིན་ན་ཨ་ནི་ཀྱི་ཡུ་ཁུ་རེན་གི་འདི་འདྲ་བཤད་རྒྱུ་དེ་ཨ་ནི་ཆེད་དུ་དམིགས་ནས་དྲག་ཤོས་པ་གི་བྱ་བ་བྱེད་སྟངས་ཡིན་དུས་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ལྟ་ཡུ་ཁུ་རེན་གི་ཡིན་ན་ཨ་ནི་ཀྱི་གཞུང་འབྲེལ་རང་གི་ཐོག་ནས་དེ་ལ་ཨ་ནི་ཀྱི་ཁོ་རང་ཚོ་གི་གསལ་བཤད་དང་ལན་འདེབས་ཟེར་ན་གང་ཡང་བྱུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཕྱིར་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོང་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།